ངས་ནམ་རྒྱུན་གཞས་བཏང་སའི་མའིག་བྱས། སིམ་ཀར་བྱས། ཨེར་ཕོན་ཆ་ཚང་འཕྲོ་བརླག་འགྲོ། མའིག་ཟེར་མཁན་དེ་ལ་ཡ་སྐད་སྦུག་ཟེར་གྱི་ཡོད་རེད། སིམ་ཀར་ལ་ཡ་བྱང་བུ་ཟེར་གྱི་ཡོད་རེད། ཨེར་ཕོན་ལ་ཡ་ངར་ཤུགས་ཟེར་གྱི་ཡོད་རེད། ད་ངས་གསར་པ་དེ་གས་མ་བརྗེད་པ་བྱེད་ཤོག་ཨ། ཡ་ལགས། ཁྱེད་རང་བསྡད་ཤིག་ཕེབས་དང་། ཨོ་ལགས་སོ། པཱ་ལགས་ཀྱིས་ཁྱེད་རང་ལ་ཡ་བོད་ཡིག་ཐ་སྙད་ཁ་ཤས་ཤིག་བསླབ། ཊེག་སི་ལ་ཡ་གླ་འཁོར་ཟེར་གྱི་ཡོད་རེད་ད། ཨ་ལེ། གླ་འཁོར། བྷ་སི་ལ་ཡ་སྤྱི་སྤྱོད་རླངས་འཁོར། ཨེབ་སི་ལ་ཡ་ཡོ་ཆས་ཟེར་གྱི་ཡོད་རེད། ཕ་ལེཊ་ལ་བཟའ་ཚང་ཟེར་གྱི་ཡོད་རེད། མི་ནེ་རལ་ཝ་ཊར་ལ་གཏེར་ཆུ་ཟེར་གྱི་ཡོད་རེད། ཀོ་ཧྥི་ལ་ཚིག་ཇ་ཟེར་གྱི་ཡོད་རེད། བི་ཌིའོ་གེམ་ལ་བརྙན་རྩེད་ཟེར་གྱི་ཡོད་རེད། པེན་ཌ་རའིབ་ལ་ག་རེ་ཟེར་གྱི་ཡོད་རེད། དེ་ལ་མཐེབ་སྡེར་ཟེར་གྱི་ཡོད་རེད། ངས་གསར་པ་དེ་གས་མར་ཅིག་ལབ་ད། སི་པི་ཀར་ལ་ཡ་སྒྲ་སྒམ་ཟེར་གྱི་ཡོད་རེད། ཊི་ཝི་ལ་ཡ་བརྙན་འཕྲིན་ཟེར་གྱི་ཡོད་རེད། བྱས་ན་པ་ཝར་བེང་ལ། པ་ཝར་བེང་ལ་གློག་མཛོད་ཟེར་གྱི་ཡོད་རེད། ཝའི་ཕའི་ལ་ཡ་སྐུད་མེད་དྲ་ཐག་ཟེར་གྱི་ཡོད་རེད། སེ་ཊ་ལའིཊ་ལ་ཡ་སྲུང་སྐར་དང་འཁོར་སྐར་ག་རེ་ཟེར་ནའི་འགྲིག་གི་ཡོད་རེད།